དྲུག་གི་ནང་ཚན་དུ་གྱུར་བའི་གཟི་ཕུ་དགོན་པ་གི་ད་ཁ་སང་དེ་རིང་ད་དགོན་ཤུལ་རེད་གོ་འདུག་གནའ་ཤུལ་མ་གཏོགས་མེད་གི། འོ་ཡ་དེ་མཇལ་གི་འགྱོ་གི་ཡོད། ད་ལམ་ཧོན་ད་བདེ་བཏང་གི་མེད་གི། ད་འདི་ལམ་ཟག་ལམ་འདི་ཆེ་པོ་ཟིག་མེད་གི། ད་སྤྱི་ལེ་ཟ་བཞི་ལྔ་ཟིག་ནི་མེད་གི། འོ་ཡ་གཟི་ཕུ་དགོན་པ་གི་དགོན་ཤུལ་འདི་ཡོད་ས་བས་ན་འདི་ལྷ་ས་གྲོང་ཁྱེར་ཆུ་ཤུར་རྫོང་། དེ་ནས་འདི་ཚལ་སྣ་ཡུལ་ཚོ་ཟེར་གོ་ན་ད་དེའི་སྟོད་རྒྱུད་གི་ཡ་ར་ལུང་བ་གི་ཕུ་དེ་ཆགས་འདུག་གི། འོ་ཡ་དེ་ཡ་ར་ལུང་བ་གི་ཕུ་དེ་ན་ད་སྔོན་ཆད་གི་གཟི་ཕུ་དགོན་པ་གི་ད་ད་ལྟ་དགོན་ཤུལ་རེད་ལ། འོ་དེ་མཇལ་རྒྱུ་ཡོད་གི། ད་དེ་འགྱོ་གི་ཡོད། བཀྲ་ཤིས་བདེ་ལེགས། ཚང་མ་ལ་དུས་རྟག་ཏུ་སེམས་བཟང་པོ་རེ་འབྱུང་བའི་སྨོན་ལམ་འདེབས། ད་ལྟ་ང་ཡོད་སོགས་གནས་འདི་ཡིན་ན་འདི་གཟི་ཕུ་དགོན་པ་གི་དགོན་ཤུལ། འོ་ཡ་ད་གནའ་ཤུལ་དེ་རེད། གཟི་ཕུ་དགོན་པ་འདི་སྔོན་ཆད་རྒྱ་འདུལ་བ་འཛིན་པ་བརྩོན་འགྲུས་འབར་ཟེར་གོ་དེ་བ་ཚང་གི་ཕྱག་འདེབས་མཛད། བཀའ་གདམས་པའི་དགོན་པ་ཞིག་རེད། འཆད་ཉན་ཡ་མཚན་ལྟ་བུའི་རྒྱུ་མཚན་གྱིས་ང་ཚོ་འདི་སྔོན་ཆད་ཀྱི་དབུས་ཀྱི་གདན་ས་ཆེན་པོ་དྲུག་གི་ནང་ཚན་དུ་གྱུར་བ་འོ་དེ་འདྲ་རེད། རྗེ་ཙོང་ཁ་མཆོག་དགུང་ལོ་19འི་སྟེང་གཟི་ཕུ་དགོན་པ་ཟེར་གོ་གནས་འདིར་ཕེབས་པའི་འདི་ནས་ཕར་ཕྱིན་གྲྭ་སྐོར་མཛད། ཕྱིས་སུ་ཡང་བསྐྱར་ད་དགོན་པ་འདི་ལ་ཕེབས་ཏེ་དང་འདི་ནས་གཟི་ཕུ་མཁན་ཆེན་པ་ཟེར་གོ་དེ་བ་ཚང་འདི་ནས་ད་བཀའ་ཆོས་མང་བོ་གསན་པ་འོ་དེ་འདྲ་རེད། སྔོན་ཆད་ཀྱི་ང་ཚོའི་སྐྱེས་བུ་དམ་པ་ཚོའི་རྣམ་ཐར་དང་ལོ་རྒྱུས་ཆོས་འབྱུང་ཚོའི་ནང་དུ། དགའ་སྐྱོ་སྲིད་གསུམ་ཟེར་ད་དགའ་གདོང་དགོན་པ་དང་གཅིག་སྐྱོར་མོ་ལུང་དགོན་པ་དང་གཉིས། གཟི་ཕུ་དགོན་པ་དང་གསུམ། གོང་བདེ་གསང་གསུམ་ཟེར་ད། ཚལ་གུང་ཐང་དགོན་པ་དང་བཞི། སྙེ་ཐང་བདེ་བ་ཅན་དགོན་པ་དང་ལྔ། གསང་ཕུ་དགོན་པ་དང་དྲུག་འོ་འདི་རྣམས་ལ་ད་ཧ་ཅང་གི་དགེ་འདུན་གྱི་སྡེ་དར་བ་དང་འཆད་ཉན་དར་བའི་རྒྱུ་མཚན་གྱིས། ད་དབུས་ཀྱི་གདན་ས་ཆེན་པོ་དྲུག་ཟེར། འོ་དེ་འདྲ་ཟེར་སྲོལ་ཡོད་ནི་རེད། འོ་ཡ་དེའི་ནང་ཚན་དུ་གྱུར་བའི་ད་གཟི་ཕུ་དགོན་པ་དེ་ཁ་སང་དེ་རིང་ད་འདི་འདྲ་ཞིག་རེད། ད་འདི་ན་གྱང་རོ་མ་གཏོགས་དགོན་པ་གི་གནའ་ཤུལ་མ་གཏོགས་ཅང་ལྷག་མེད་གི། དར་བའི་མཐའ་མ་རྒུད་པ་ཟེར་བ་ད་འདི་འདྲ་ཞིག་རེད། རྗེས་མ་གྲོགས་པོ་སུ་དང་གང་ཞིག་གཟི་ཕུ་དགོན་པ་གི་དགོན་ཤུལ་འདི་མཇལ་གི་ཡོང་ན། ངའི་བརྙན་འདི་ཉར་ཚགས་བྱས་ར། ངའི་ལམ་བཤད་ཡོང་། འདི་ཆི་ཟིག་གཟི་ཕུ་དགོན་གནའ་ཤུལ། འོ་དེ་རེད། འོ་ཡ་འདི་གཟི་ཕུ་དགོན་པ་དགོན་ཤུལ་ཟེར་ན་ཡིན་ན་འདི། ཕྱུག་གི་ལུང་མདོ་ག་ཡིན་ན་འདི། ཚལ་སྣ་ཡུལ་ཚོ་རེད། ཚལ་སྣ་ཡུལ་ཚོ་གི་ལྟག་རྒྱབ་གི་ད། ཟག་ལམ་ག་ན་ཞིག་ཡར་འོང་ན་ད། ཏག་ཏག་ད་གཟི་ཕུ་དགོན་པ་དགོན་ཤུལ། འོ་ལུང་བ་འདི། ཕུ་འདི་ན་ཡོད་གི། འོ་འདི་རེད།